བོད་ཀྱི་བརྙན་འཕྲིན་གསར་འགྱུར་ལེ་ཚན་འགོ་འཛུགས་ཞུ་གི་ཡིན། ད་རིང་བོད་རྒྱལ་ལོ་2140 བོད་ཟླ་3པའི་ཚེས་པ་29དང་ཕྱི་ལོ་2013ལོའི་ཟླ་བ་5པའི་ཚེས་8གཟའ་ལྷག་པའི་གསར་འགྱུར་ལེ་ཚན་པད་མ་ཚེ་རིང་གིས་སྙན་སྒྲོན་ཞུ་གི་ཡིན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཁ་སང་ཚེས་7ཉིན་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ཌི་སི་ཉེ་འཁྲིས་ལ་ཡོད་པའི་མེ་རི་ལེནཌ་གཙུག་ལག་སློབ་གཉེར་ཁང་དུ་བྱམས་བརྩེའི་བརྒྱུད་ཞི་བདེ་བསྐྲུན་ཐབས་བྱེད་དགོས་པའི་ལམ་སྟོན་བཀའ་སློབ་སྩལ་གནང་མཛད་འདུག་བཀའ་སློབ་ཞུ་བར་སློབ་ཕྲུག་གཙོ་བོ་བྱས་པའི་མང་ཚོགས་15000ལྷག་ཙམ་ཞིག་བཅར་ཡོད་པ་རེད་འདུག་སྐབས་དེར་༸གོང་ས་མཆོག་གིས་ཕྱིའི་མཐུན་རྐྱེན་གྱི་ཐོག་ནས་བྱུང་བའི་ཞི་བདེ་ལས། ནང་སེམས་ཀྱི་བརྒྱུད་ནས་བྱུང་བཞིན་པའི་ཞི་བདེ་དེ་དུས་ཡུན་རིང་བ་གནས་ཀྱི་ཡོད་པ་དང་། འཛམ་གླིང་ནང་ཞི་བདེ་ཡོང་བར་ཚང་མས་ནང་སེམས་ལ་ཞི་བདེ་བསྐྲུན་རྒྱུར་གལ་ཆེ་ཡིན་པའི་ལམ་སྟོན་བཀའ་སློབ་སྩལ་གནང་མཛད་འདུག་ཕྱོགས་མཚུངས་ཉེ་ལམ་འབར་མའི་ནང་པ་ཚོས་ཁ་ཆེ་ཡུལ་མི་རྣམས་ལ་མི་གསོད་གཏོར་རྒོལ་ཚབས་ཆེ་བྱས་པ་དེ་ནི་ཆོས་དང་ཡོངས་སུ་འགལ་བ་ཞིག་ཡིན་ཅེས་དང་། འབར་མའི་རྩོད་རྙོག་དེ་ཆབ་སྲིད་ཀྱི་གནད་དོན་ཞིག་ལས་ཆོས་ཀྱི་གནད་དོན་ཞིག་གཏན་ནས་མིན། སྤྱིར་ཆོས་ཀྱི་མིང་ལ་བསྙད་ནས་མི་གསོད་རྒྱུ་ནི་བློ་ཡུལ་ནང་ཤོང་དཀའ་བ་ཞིག་ཡིན་ཅེས་ཕེབས་པ་དང་སྦྲགས། དེ་ནི་བློ་ཕམ་གྱི་གནས་ཚུལ་ཞིག་ཡིན་པར། མགོན་པོ་མཆོག་གིས་འབར་མའི་ནང་པ་ཚོས་སྟོན་པ་བཅོམ་ལྡན་འདས་ཀྱི་བཞིན་རས་སེམས་ནང་དྲན་གསོ་གཏོང་ཐུབ་ཐབས་བྱེད་དགོས་པའི་འབོད་སྐུལ་ཡང་མཛད་འདུག་ཡང་གཙུག་ལག་སློབ་གཉེར་ཁང་དེ་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཆེ་བསྟོད་ཕྱག་འཁྱེར་ཞིག་ཀྱང་འབུལ་ལམ་ཞུས་འདུག་ད་ལན་༸གོང་ས་མཆོག་གིས་མེ་རི་ལེནཌ་གཙུག་ལག་སློབ་གཉེར་ཁང་དེའི་ནང་ཞི་བདེ་བསྐྲུན་ཐབས་དང་འབྲེལ་བའི་ལམ་སྟོན་བཀའ་སློབ་སྩལ་བའི་མཛད་འཆར་དེ་ནི། ཨི་ཇིབ་སྲིད་འཛིན་གསུམ་པ་སྐུ་ཞབས་ཨན་ཝར་སཱ་དཱད་དམ་པ་དེའི་མཚན་ཐོག་གི་ལོ་འཁོར་གཏམ་བཤད་ཞིག་ཡིན་པ་རེད། སྐབས་དེར་སྲིད་འཛིན་ཨན་ཝར་སཱ་དཱད་མཆོག་གི་སྐུ་ཟླ་ཡང་ཕེབས་བཞུགས་གནང་འདུག་སྐུ་གཤེགས་སྲིད་འཛིན་ཨན་ཝར་སཱ་དཱད་མཆོག་ནི་དེ་སྔ་ཨི་ཇིབ་དང་ཨི་ཟི་རེལ་ཡུལ་གཉིས་བར་འཁྲུག་རྩོད་ཞི་འགྲིག་ཆེད་གྲོས་མོལ་ལ་ཞུགས་ཏེ་སྐུ་སྲོག་ཤོར་བ་ཞིག་ཡིན་པ་རེད། བཀའ་སློབ་མཛད་འཆར་དེ་གྲུབ་པའི་མཚམས་སུ། ཉིན་རྒྱབ་༸གོང་ས་མཆོག་གིས་སུ་ཧྥི་ཆོས་བརྒྱུད་དང་ནང་ཆོས་ཐོག་གི་བགྲོ་གླེང་ལྷན་ཚོགས་སུ་དབུ་བཞུགས་མཛད་པ་དང་བཅས། ཁ་སང་གི་ཉིན་མོའི་མཛད་འཆར་ཡོངས་སུ་གྲུབ་ནས། ད་རིང་ཨ་རིའི་ནུབ་བྱང་ཁུལ་ཨོ་རེ་གོན་མངའ་སྡེའི་ནང་གི་པོར་ལེན་གྲོང་ཁྱེར་ནང་ཆིབས་བསྒྱུར་བསྐྱངས་ཡོད་པ་རེད། ཡང་འདི་ལོའི་ཕྱི་ཟླ་2པའི་ཚེས་24ཉིན་བོད་མདོ་སྨད་བྱ་ཁྱུང་དགོན་པའི་ཆོས་རའི་ནང་། རྒྱ་ནག་གཞུང་གིས་བོད་མིའི་ཐོག་འཛིན་པའི་གདུག་རྩུབ་ཅན་གྱི་སྲིད་བྱུས་ལ་ངོ་རྒོལ་གནང་སྟེ། འདས་གྲོངས་སོང་བའི་རྒྱལ་གཅེས་པ་ཕག་མོ་དོན་གྲུབ་ལགས་ཀྱིས་རང་ལུས་མེར་སྲེག་མ་བཏང་གོང་ལ་ཁ་ཆེམས་ཡི་གེ་ཞིག་བཞག་ཡོད་པ་དེ་ད་ལྟ་ཕྱི་ཕྱོགས་སུ་འབྱོར་ཡོད་པ་རེད་འདུག་ཁོང་གི་ཞལ་ཆེམས་ནང་གཙོ་བོ་རྒྱ་ནག་གཞུང་གིས་བོད་མི་རིགས་ཀྱི་རིག་གནས་དང་གོམས་སྲོལ་ལ་སོགས་པ་རྩ་མེད་གཏོང་རྒྱུའི་སྲིད་བྱུས་ལ་སེམས་སྡུག་ནས་རང་ལུས་མེར་སྲེག་གནང་ཡོད་པ་གསུངས་འདུག་རང་ལོ་21ཡིན་པའི་རྒྱལ་གཅེས་པ་ཕག་མོ་དོན་གྲུབ་ལགས་ནི་མདོ་སྨད་བ་ཡན་རྫོང་ཚ་ཕུག་ཤང་ས་དཀར་གོང་བ་སྡེ་བ་ནས་ཡིན་ཞིང་། ཁོང་གིས་འདི་ལོའི་ཕྱི་ཟླ་2པའི་ཚེས་24ཉིན་རྒྱ་ནག་གཞུང་ལ་ངོ་རྒོལ་གྱིས་རང་ལུས་མེར་སྲེག་གནང་ནས་འདས་གྲོངས་སུ་གྱུར་ཡོད་པ་རེད། ཡང་དེ་རིང་ནང་སྲིད་ལས་ཁུངས་དང་བོད་ཀྱི་བདེ་རྩ་ཐུན་མོང་ནས་བོད་ནས་གསར་དུ་ཕེབས་པའི་ན་གཞོན་སློབ་སྦྱོང་གོ་སྐབས་མ་ཐོབ་མཁན་ཚོ་ལ་དམིགས་བསལ་གྱི་རྨང་རིམ་ཤེས་ཡོན་འཛིན་གྲྭ་ཞིག་དབུ་འབྱེད་མཛད་སྒོ་གནང་ཡོད་པ་རེད། མཛད་སྒོར་ནང་སྲིད་བཀའ་བློན་རྒྱ་རི་སྒྲོལ་མ་མཆོག་དང་དྲུང་ཆེ། བོད་ཀྱི་བདེ་རྩའི་འགན་འཛིན་སོགས་ཕེབས་ཡོད་པ་རེད་འདུག། In Denmark, we think that it is very important that social conditions and economical situations should not be in the way of people getting education, because a country's riches is measured by the education of everybody. And this huge support from the Home Department has made it possible that all the students who want really to work and to learn, to study, they have the opportunity now. ད་བར་ལམ་གཅིག་ནས་ང་ཚོའི་སྤྱི་ཚོགས་ནང་ལ་ཡང་དེ་འདྲ་གི་ལས་གཞི་ངོ་བོ་གཅིག་ཡིན་བསྡད་པ་ལ་ཡང་སྡེ་ཚན་འདྲ་མ་འདྲ་མང་པོ་གི་ཅིག་གནང་བསྡད་ཡ་དེ་ཉན་འདོད་བཟོ་ལྟ་ཞིག་མ་གཏོགས་མེད་པ་ཡིན་དུས། དེ་ཊི་བེཊ་ཆེ་རི་ཊི་གི་བོད་ཀྱི་ཐེབས་རྩའི་གི་ཐོག་ནས་ཡང་ཕྱག་ལས་ད་ལྟ་ཕན་ལ་ཡང་ཧ་ལས་པའི་གི་མང་ཚོགས་ཀྱི་དཀའ་ངལ་སངས་ཡ་ཐོག་ལ་ཡང་ལས་དོན་རྒྱ་ཆེན་པོ་ཞིག་གནང་གི་ཡོད་པ་ཡིན་དུས། ད་ང་ཚོ་གི་འདི་ཕྱག་ལས་འདི་ང་ཚོ་གི་གནང་ཡ་འདི་དང་དམིགས་ཡུལ་གོ་གཅིག་པ་ཡིན་པ་ཡིན་དུས། ཟུར་དུ་སྡེ་ཚན་མ་དགོས་བྱས་ནས། འདིའི་ཐོག་རང་ལ་ཡང་འདིའི་རྟེན་གཞི་གོ་ཆ་ཚང་ཡོད་བསྡད་པ་ཡིན་དུས་སྒང་ལ་ཡང་དེ་ཡང་སྦྱོང་བརྡར་ཕུལ་མཁན་ཚོ་ལ་ཡང་འགྲོ་སོང་དེ་ཆ་ཚང་ཨ་ནི་བཀའ་ཤག་གི་དགོངས་པ་ཡོད་པ་གཞིར་བཟུང་གིས་ནང་སྲིད་ལས་ཁུངས་ཀྱི་གཙོ་བོ་འགན་འཁྱེར་བའི་ཐོག་ནས་ཡང་ཟབ་སྦྱོང་དང་མ་སོང་ན་ཕུལ་ཡག་གི་ད་ན་ནིང་ལོ་གང་ལ་གང་འཚམ་ཅིག་གི་སྔོན་ནས་ཡང་འདུག་སེ་འགོ་ཚུགས་པ་རེད། བོད་དང་བོད་མི་ཡག་པོ་ཆགས་དགོས་ན་བོད་མི་རེ་རེ་ནས་ཡར་འགྲོ་དགོས་ཀྱི་རེད། ནུས་པ་ལྡན་པ་ཆགས་ཐུབ་དགོས་ཀྱི་རེད། དེ་ཡིན་ད་ལ་སོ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 ་གི་འགན་ཅིག་ཡིན་བསམ་པ་ཡིན་ནའི་མ་འགྲིག་པ་ཡོད་རྒྱུ་མ་རེད་བསམ། ད་དེ་འདྲ་བྱས་ནས་སོ་སོ་བསམ་བློ་བཏང་སྟངས་ཅིག་རེད། དེ་འདྲའི་ཐོག་ནས་དགོངས་པ་བཞེས་ཐུབ་ཡོད་ན་ད་བློ་ཕམ་ག་རེ་ཆགས་ཀྱི་འདུག་ལབ་ན། ཕྱོགས་གཅིག་ནས་གལ་ཆེན་པོ་ཞེ་པོ་ཅིག་ཡིན་པ། ཐོག་མར་ང་ཚོ་དབྱིན་ཇིའི་གི་སྐད་ཡིག་གི་འཛིན་གྲྭ་ཐོག་ལ་དེ་སློབ་ཚན་ཁྲིད་སྐྱོར་ནང་ནས་སློབ་སྦྱོང་བྱེད་མཁན་ཕྲུ་གུ་ལ་ང་ཚོ་ད་ཅིག་རྒྱབ་སྐྱོར་གྱི་ཐོག་ནས་ལས་གཞི་ཞིག་འགོ་ཚུགས་པ་རེད། དེའི་སྐབས་དེ་ལ་ཐོག་མ་ཟླ་བ་དྲུག་དེ་འདྲ་རེད། པ་ར་ཅིག་ང་དེར་ཡོང་པའི་སྐབས་ལ། ཟླ་བ་དྲུག་དེ་ཐུང་དྲགས་ཀྱི་འདུག་ ཡིན་གཅིག་མིན་གཅིག་ལོ་གཅིག་བཟོ་དགོས་ཀྱི་འདུག་ཟེར་ནས་གསུང་ཡ་བྱུང་སོང་། དངོས་འབྲེལ་རེད་བསམ་བྱུང་། ག་ཟེར་ཟླ་བ་6་ལ་སྦྱང་ཐུབ་ཡ་གང་ཡང་མི་འདུག་ཡིན་ན་ཡང་། ང་ཚོའི་ཐོག་ནས་འབད་བརྩོན་བྱས་ནས་ལོ་གཅིག་ཕར་འགྱངས་པ་རེད་ད། བར་དེ་ལ་མང་པོ་ཅིག་ཡང་ཐོན་བྱས་ནས་འགྲོ་བཞག་གི་འདུག་འགྲོ་མཁན་དེ་གས་དེ། ཡང་། འགྲོ་ས་ཡག་པོ། ཨོ། མ་ཐོན་མིན་ན། ཡང་སྒེར་གྱི་གནས་སྟངས་ཅིག་གི་ཐོག་ནས་མ་འགྲིག་པ་དེ་འདྲ་བྱུང་མེད་ན་བསམ་ཚུལ་གང་ཡང་མེད། ཡིན་ནའི། འདི་འདྲ་ཡིན་གྱི་ད་མ་རེད་ད། ཡིན་ནའི་གལ་ཏེ། ད་ང་ཉོབས། ལབ་བྱས་ནས་བཞག་པ་ཡིན་ན། འདི་འདྲ་རྩ་ནས་ནི་བྱེད་རྒྱུ་མི་འདུག་བསམ་ས་གཅིག་ཡིན། གཉིས་པ་དེ་ལ། ཡང་ང་ཚོས་ཀྱི་རེ་བ་བྱས་པ་ནང་བཞིན་བྱས་བྱས་ནས་སློབ་ཚན་འགྲོ་གི་མེད་པ་ཡིན་ན། ད་ང་འགྲོ་བ་ཡིན་ན་ཆོས་ཞེ་དྲག་མི་འདུག་ང་ཕན་ཐོགས་ནི་གང་ཡང་མི་འདུག་བསམ་ས་འདི་འདྲ་བྱུང་བ་ཡིན་ན་ངེས་པར་དུ། དེ་ཐུགས་འགན་བཞེས་མཁན་གྱི་འགན་འཛིན་ཡོད་རེད། དོན་གྲུབ་ལགས་ཡོད་རེད། གསུང་དགོས་ཀྱི་རེད་བསམ་གྱི་འདུག་འདི་ནང་བཞིན་འདིའི་ནང་ལ། ད་ཁྱེད་རང་ཚོ་གི་བདག་པོ་འདྲ་བོ་འདི་སློབ་སྦྱོང་ཐོག་ནས་ད་ནང་གི་ཕ་མ་ཟེར་ནས་མི་འདུག་འདི་ནང་སྲིད་ལས་ཁུངས་བྱས་བྱས་ནས་འདི་གནང་གི་ཡོད་སྟངས་ལ་ནང་སྲིད་ལས་ཁུངས་ནང་ནས་འགན་འཁྱེར་མཁན་འདི་དེ་གཙོ་བོ་ཁོང་དྲུང་ཆེ་རེད། དྲུང་པ་དོན་གྲུབ་ལགས་ཡོད་རེད། ཡིན་ནའི་ཐད་ཀར་འགན་ཡོད་མཁན་འདི་ཁོང་དྲུང་པ་འཆི་མེད་རྡོ་རྗེ་ལགས། ཁ་ས་འཆི་མེད་རིག་འཛིན་ལགས་ཆགས་བསྡད་ཀྱི་ཡོད། དེ་ནས་ཁོང་དཀོན་མཆོག་ལགས་དེ། རོགས་སྐྱོར་ཚོགས་པ། ན་གཞོན་རོགས་སྐྱོར་ཚོགས་པ་སྡེ་ཚན། ནང་སྲིད་ལས་ཁུངས་ལ། འགྲིག་མ་འགྲིག་དང་བསམ་ཚུལ་ཡོད་པ་དང་ཡར་རྒྱས་བཏང་ཡ་ལ་འདི་འདྲས་ཅིག་དགོས་ཀྱི་འདུག་མེད་ན་ཁྱེད་རང་ཚོ་བསམ་པ་ནང་བཞིན་ཅིག་འགྲོ་གི་མི་འདུག་བསམ་ན་ངེས་པར་དུ་ཁྱེད་ཚོ་གིས་གསུང་ཐུབ་དགོས་ཀྱི་རེད་མ་གཏོགས། འཛེམ་རྒྱུ་མི་འདུག་ད། ང་ཚོ་བོད་པ་ནང་ལ་སྐྱོན་གཅིག་ག་རེ་ཡོད་རེད་ཟེར་ན། ད་ཡུ་ངས་ལབ་ཡིན་ན་ང་ཧམ་པ་ཆེན་པོ་རེད་བསམ་གི་རེད་བསམ། མ་རབས་མཐོང་གི་རེད་བསམ། སྤྱི་ཚོགས་གནོད་གི་རེད་དེ། མཚམས་མཚམས་ལ་རང་ཁ་ཅིག་མེད་པ་ཡིན་ན་སྤྱི་ཡོངས་ཀྱི་ཐོག་ནས་ཀྱི་བསམ་ཚུལ་ཡོད་བྱས་ནི་ཨ་དེ་འདྲས་ཅིག་བྱས་ན་ཡག་ས་རེད། དེ་འདྲས་ཅིག་འགྲིག་གི་མི་འདུག་ད་དེ་འདྲས་ཅིག་འགྲོ་བ་ཡིན་ན། ད་སྤུ་གུ་ཡིན་ནའི་རེད། སློབ་སྦྱོང་ཡག་ག་བྱེད་ཡ་ལ་ཨེ་འདྲས་ཨེ་འདྲས་ཅིག་ཡོད་ན་ཡག་པོ་འདུག་ཟེར་ན་ཁྱེད་ཚོ་བསམ་འཆར་དེ་འདྲས་ཡོད་ན་ངེས་པར་དུ་ང་ཚོ་གནང་རོགས་བྱེད་ཟེར་ནས་ཞུ་ཡ་ཡིན། དེ་རིང་གི་ཟབ་སྦྱོང་དེ་ཨ་ནི་བོད་ནས་གསར་དུ་ཕེབས་པའི་ན་གཞོན་ཁག་ཅིག་ལ་ཨ་ནི་ནང་སྲིད་ལས་ཁུངས་ཀྱི་རོགས་སྐྱོར་ཐོག་ལ་རྨང་རིམ་ཤེས་ཡོན་གྱི་ལས་གཞི་ཅིག་རེད། འགོ་བཙུགས་ཡོད་རེད། དེ་རིང་རྨང་རིམ་ཤེས་ཡོན་ལས་གཞི་དེ་ནང་ལོགས་ལ་འཛིན་གྲྭ་གསུམ་པ། ལྔ་པ། བརྒྱད་པ་ཡི་ཨ་ནི་ལག་ཁྱེར་ཐོབ་པའི་ཆེད། དེ་མ་ཡིན་པའི་དབྱིན་ཇི་དང་ཀམ་པུ་ཊར་གྱི་སྦྱོང་བརྡར་ཕུལ་ཡས་འདུག་ཟེར་རེད། དེ་རིང་གི་འདི་ནང་ལ་སློབ་ཕྲུག་ཆ་ཚང་བསྡོམས་བྱས་སློབ་ཕྲུག་135་ཙམ་ལ་ཨ་ནི་དེ་གི་སློབ་ཡོན་ཨ་ནི་ལག་དོད་ཆ་ཚང་ཅིག་ནང་སྲིད་ལས་ཁུངས་ནས་ཨ་ནི་མཐུན་འགྱུར་ཞུས་ཡོད། བྱས་ཙང་ད་དེ་རིང་འཛིན་གྲྭ་གསུམ་པ་ལྔ་པ་བརྒྱད་པ་དེ་གི་ཨ་ནི་ལག་ཁྱེར་དེ་ཨ་ནི་རྒྱ་གར་གཞུང་གི་ངོས་ལེན་ཡོད་པའི་ལག་ཁྱེར་ཞིག་ཐོབ་ཀྱི་ཡོད་རེད། དེ་བྱུང་སོང་བ་ན་དཔེར་ན་འཛིན་གྲྭ་བརྒྱད་པ་ཐོན་པ་འདྲ་ཞིག་ན། ཨ་ནི་ཁོ་རང་ཅིག་མཐོ་སློབ་ལ་བསྐྱོད་ཀྱི་ནས་རེད། ཡང་ཅིག་ལས་བྱེད་དམའ་རིམ་གྱི་ལས་བྱེད་ནང་ལོགས་ལ་ཨ་ནི་ཅིག་ས་མིག་རག་ཡ་གི་དེ་འདྲའི་རེ་བ་འདྲ་བོ་ཅིག་ཡོད་རེད། དེ་བྱས་ཙང་ང་ཚོས་དེ་རིང་ད་ཅིག་རྨང་རིམ་གྱི་རྐྱེན་རྩ་བཟོ་འདྲ་བོ་ཅིག་ང་ཚོས་ཀྱི་ད་འཛུགས་སྐྲུན་དེ་འདྲ་ཞུས་པ་ཡིན། མཛད་སྒོའི་ཐོག་ད་དུང་བོད་ཀྱི་བདེ་རྩ་དབུ་འཛུགས་གནང་མཁན་ལ་དགའ་རིན་པོ་ཆེ་ཡི་གསུང་འཕྲིན་ཞིག་ཀྱང་སྒྲོག་སྦྱང་གནང་འདུག་མཚམས་འདི་ནས་ད་རིང་གི་གསར་འགྱུར་ཞུས་ཟིན་པ་ཡིན། རྣམ་པ་ཚོས་ང་ཚོའི་བོད་ཀྱི་བརྙན་འཕྲིན་གསར་འགྱུར་ལེ་ཚན་གཟིགས་གནང་བར་ཐུགས་རྗེ་ཆེ། གཤམ་ལ་གནམ་གཤིས་སྔོན་བརྡ་དང་སྨན་རྩིས་ཁང་གི་ཚེ་བཟང་ངན་གྱི་ལོ་ཚིགས་རུ་གནང་། རྣམ་ཐར་གླིང་གི་བཀྲ་ཤིས་བདེ་ལེགས། བོད་ཟླ་3་པའི་ཚེས་30་དང་ཕྱི་ཟླ་5་པའི་ཚེས་9་རེས་གཟའ་ཐོག་ལུག་རིམ་གྲོ་ཟླ་སྐར་ཐ་སྐར་འབྱུང་འཕྲོད་རླུང་གཉིས་བཅས། འཕྲོད་སྦྱོར་བཟང་ན་ཡང་ཉིན་འདིར་སྤྱི་ཡི་གནམ་སྒོ་ཁེབས་ཀྱི་ཡོད་པ་མ་ཟད། ཟླ་བའི་མཇུག་ཡང་ཡིན་པས་གལ་ཆེའི་ལས་དོན་རིགས་དབུ་འཛུགས་གནང་ན་འབྲས་བུ་འབྲིང་ཙམ་ཡིན། དེ་སོང་ཙང་རྒྱུན་ལྡན་གྱི་ལས་དོན་གནང་དེ་ཡིན་མ་གཏོགས་སྤྱིར་ལས་གཞི་གསར་པའི་རིགས་དབུ་འཛུགས་གནང་ན་ཉན། ལྷག་པར་དུ་ཕྱི་ལ་འགྲུལ་སྐྱོད་གནང་ཡ་དང་ཕན་ཚུན་གལ་ཆེའི་གྲོས་བྱས་རིགས་དང་རི་མགོར་རླུང་རྟ་བཙུགས་རྒྱུ་དང་སྐྲ་བྲེག་པ། གཏོར་རྒྱག་བརྒྱབ་པ། ཟོར་འཕེན་པ། ཁྱིམ་ཚང་གསར་པ་བཟུང་བ། གཞན་ཡང་བཟོ་ཡི་བྱ་བ་རྣམས་ལ་ཉན། འོན་ཀྱང་ཉིན་འདིར་གསོ་སྦྱོང་འཁེལ་བས་འདུལ་བ་འཛིན་པ་རྣམས་ཀྱིས་སྡིག་པ་སྦྱོང་བ་དང་དགེ་བ་གསོ་བའི་ལས་ལ་འབད་དགོས། བོད་ཟླ་4་པའི་ཚེས་1་དང་ཕྱི་ཟླ་5་པའི་ཚེས་10། རེས་གཟའ་པ་སངས་དང་རིམ་གྲོ་ཟླ་སྐར་དགྲ་ཉེ་འབྱུང་འཕྲོད་ས་གནས་བཅས་ཉིན་འདིར་སྤྱིར་ལས་དོན་གང་འགོ་བརྩམས་ན་ཡང་ཉན་པ་ཡིན། ལྷག་པར་དུ་ཕྱོགས་སུ་འགྲུལ་སྐྱོད་གནང་ཡ་དང་། རི་མགོར་རླུང་རྟ་འཛུགས་རྒྱུ་དང་། གཏོར་རྒྱག་རྒྱག་པ། མི་གཞན་གྱི་ཁྱིམ་དུ་མགྲོན་པོར་འགྲོ་བ། ཁང་པ་གནས་སྤོ་གནང་བ། ཁྱིམ་ཚང་གསར་དུ་བཟུང་བ། འཁོན་འཛིན་བྱེད་སར་ཕྱིན་པ་བཅས་ལ་ཉན་པ་ཡིན། དེ་བཞིན་དུ་ཉིན་འདིར་མགྲོན་གྱི་གནམ་སྒོ་ཡང་འཁེལ་འདུག་ན། ཁྱིམ་དུ་མགྲོན་པོ་སྐད་བཏང་ཡས་རིགས་ལ་ཤིན་ཏུ་ངན་པས་ངེས་པར་འཛེམ་དགོས། དེ་རིང་ས་ག་ཟླ་བའི་ཚེས་1་ཡིན། ས་ག་ཟླ་བ་ནི་ཟླ་བ་ཁྱད་པར་བ་ཞིག་ཡིན། ཟླ་བ་འདིའི་ནང་བདག་ཅག་གི་སྟོན་པ་ཤཱཀྱ་ཐུབ་པ་སྐུ་བལྟམས་པ་དང་སངས་རྒྱས་པ། སྐུ་མྱ་ངན་ལས་འདས་པའི་དུས་ཆེན་ཁྱད་པར་བ་གསུམ་འཁེལ་གྱི་ཡོད། དེ་སོང་ཙང་ཟླ་བ་བཞི་པ་ས་ག་ཟླ་བ་འདི་ལ་དུས་ཆེན་གསུམ་འཛོམས་ཀྱི་ཟླ་བ་ཡང་ཟེར། དེས་ན་ཟླ་བ་འདིར་དགེ་སྡིག་ལས་གང་བྱས་ཀྱང་འགྱུར་ཤིན་ཏུ་ནས་ཆེ།